ཧེ་ལོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་སྐད་ཡག་པོ་གོ་གི་ཡོད་མེད་ཧ་གོ་མ་སོང་། སྐད་ཏིས་ཆུང་ཆུང་རྒྱག་ནས་སྐད་ཆ་བཤད་ཀྱི་ཡོད། ག་ཅི་ལབ་ན་ད་ལྟ་མཚན་ཕྱི་པོ་དཔེ་རེད་ཤག་ར། ཆུ་ཚོད་almost་དང་པོ་འདྲ་བོ་ཟིན་འགྲོ་འདྲ་བོ་རེད་ཤག་ང་ད་སང་ཉིན་གུང་སེང་ཡིན་ནས་ད་དེ་ལ་ཨ་ཅག་ད་ཁོང་ཚང་མ་ཉལ་བསྡད་ཡོད་ར། ནང་མི་ཚང་མ། འོ་འདི་གས་འདི་རྐང་ཚུགས་འདི་བེད་སྤྱོད་བྱས་ཡིན། འདི་མའིག་འདི་ཏིས་ཁ་འགྲམ་ལ་འཁྱེར་ཡོད་ར། འདི་དེ་རིང་ངའི་བརྙན་ཐུང་དེ་ག་རེ་ལབ་ན། ཁ་སང་འདི་སྔོན་གྱི་ངའི་བརྙན་ཐུང་ཐེངས་མ་གཉིས་ཨེ་པི་སོཌ་གཉིས་བླུགས་ཡིན་ར། དེ་ང་ཚོ་ཕྱི་ལོགས་ལ་ཊེ་ཀིང་འགྲོ་རེད། ཊེ་ཀིང་འགྲོ། གངས་རྒྱག་གནམ་གཤིས་གྲང་མོ་ནང་ལ་འགྲོ། ཨ་ནི་ག་ལེ་ག་ལེ་གནམ་གཤིས་ཡག་པོ་ཆགས། ས་ཆ་དེ་ཚོ་དཔེ་སྙིང་རྗེ་མོ་ཅིག་ལ་འགྲོ་བྱེད་ཀྱི་རེད། འོ་དེ་གལ་སྲིད་ཁྱེད་རང་ཚོ་གཟིགས་མེད་ན་ཨ་ནི་ངེད་ཀྱི་བི་ཌི་ཡོ་ཨེ་པི་སོཌ་དང་པོ་དང་གཉིས་པ་དེ་ཨ་ནི་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ག་ཅི་ལབ་ན། དེ་རིང་ངེད་ཀྱི་ཨེ་པི་སོཌ་གསུམ་པ་ཅིག་ཡོད་རེད། ད་འོ་དེ་ཁ་སང་ང་ཚོ་ད་ང་དེ་གི་ཨ་ཅག་ཚུལ་ཁྲིམས་ང་ཚོ་གསུམ་ཊེ་ཀིང་འགྲོ་སྐྱོད་བྱས་མ་རེད། ད་འོ་དེ་པི་ལེ་ནིང་ཡག་པོ་བཟོས་ཡོད་མ་རེད། ང་ཚོ་ད་སང་ཉིན་འགྲོ་ཡ་ཡིན་ན་དེ་རིང་དགོང་དག་རང་ཌི་སའིཌ་བྱས་ནས་ཨོ་འགྲོ་ཤག་འོ་ལ་ཏག་ལ་འགྲོ་ཤག་ཡ་འགྲོ་བྱེད་འགྲོ་ད། ཨེ་པི་སོཌ་ད་གཉིས་པ་དེ་གལ་སྲིད་ཁྱེད་རང་ཚོ་ལྟ་ཚར་ན་ད་འགོ་ཚུགས་རེད་ར། གལ་སྲིད་ཨེ་པི་སོཌ་གང་དུ་ཚུགས་མ་ལྟ་ན་ཧོབ་ཏེ་མེད། ད་ལྟ་ལྟ་ན་ར་བ་ཞེ་དྲག་འགོ་ཚུགས་མ་ར། འོ་དེ་བྱས་ནས་ནི་ངས་ཡིན་གཅིག་མིན་གཅིག་དང་པོ་ཨེ་པི་སོཌ་དང་པོ་གཉིས་པ་དེ་ད་ལྟ་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ཨེ་པི་སོཌ་འདི་ལ་ག་རེ་ཆགས་ལབ་ན་མི་འདུག་ད་ང་རང་གི་མི་ཚེ་ནང་ལ་ནོར་འཁྲུལ་ཆེ་ཤོས། ཨ་ནི་འདི་སྒང་ལ་མི་ཚེ་ནང་ལོགས་ལ་སྲོག་ལ་ཉེན་ཁ་ཆེ་ཤོས་ཅིག་ད་ཨེག་སི་པི་རི་ཡན་སི་ཉམས་མྱོང་ཅིག་ཆགས་ར། འོ་འདི་ད་ངེད་ཀྱི་ད་ལྟ་ད་ཨེ་པི་སོཌ་འདི་ནང་ལིར་ག་འདྲས་ཆགས་ཡོད་མེད། དང་པོ་འདི་ང་ཚོ་ལམ་ཁ་འཁྲུག་གི་རེད། ལམ་ཁ་འཁྲུག་ནི་ད་ང་ཚོ་ཧ་གོ་བ་མ་རེད། ལམ་ཁ་འཁྲུག་ཡོད། ལམ་ཁ་འཁྲུག་ནི་ང་ཚོ་འགྲོ་འདོད་ཆུ་ཚོད་གོམ་པ་བརྒྱབ་ནས་འགྲོ་འདོད། སྐབས་མཚམས་ནས་ང་ད་འདི་ག་ཅི་ལབ་ན་ང་ཚོ་འདི་ད་ལྟ་ཊེ་ཀིང་འགྲོ་ས་འདི་ཤིང་ནགས་ཡ་ཤིང་ནགས་ཧེ་རི་མན་སི་ཊེ་ཊི་པཱག་ལབ་ནི་ད་ནིའུ་ཡོག་གི་སི་ཊེ་ཊི་པཱག་ཆེ་ཤོས་གཉིས་པ་འདྲ་བོ་རེད་འདུག་ར། ཤིང་ནགས་དེ་འདྲའི་མཐུག་པོ་གཅིག་ལ་ད་ང་ཚོ་འགྲོ་རེད། ཤིང་ནགས་དཀྱིལ་མ་ལ་སིག་ནལ་མེད་རྒྱུ་གཅིག་ལ་སླེབས། ད་སིག་ནལ་མེད་པ་ང་ཚོ་ཧ་གོ་མ་ཧ་ཅི་ལ་ད་ལྟ་བར་དུ་ཊེ་ཀིང་འགྲོ་ས་མང་ཆེ་སིག་ནལ་ཡོད་རེད། ད་ད་ལྟ་སིག་ནལ་ནམ་རྒྱུན་ཡིན་ན་ཡང་སིག་ནལ་མེད་ན་བའི་གོམ་པ་བརྒྱབ་ནས་འགྲོ་ཅིག་ཡ་རོགས་པ་ཡ་གཞན་པ་ཡོད་དུས་ཙམ་པ་པི་ལེ་ནིང་ཡག་པོ་བྱས་ནས་བྱས། ཨ་ནི་ག་འདྲས་ག་འདྲས་འགྲོ་དགོས་ཡོད་མེད་ཡ་དེ་ཚང་མ་པི་ལེན་བྱས་ནས་འགྲོ་དགོས་ར། ཨ་ནི་མཚམས་མཚམས་རོགས་པ་དེ་ག་རེ་མོ་ཊ་ཡོད་མཁན་དང་ཁོང་ཚོ་མཉམ་དུ་འགྲོ་དུས་ཙམ་པ་ལ་ཨ་ནི་ང་ཚོ་ལམ་ཁ་ཡག་ཤོས་མ་ཤོས་དེ་ཚོ་དེ་སྡུམ་བདེ་བོ་ཆགས་ཀྱི་འདུག་ད་ད་ལྟ་སྡུག་ཤོས་ཅིག་ལ་ང་ཚོ་ཚུར་ཤོག་སླེབས་དུས་ཙམ་པ་ལ་ད་ལམ་ཁ་འཁྲུག་ཚར་བ། ལམ་ཁ་འཁྲུག་ཚར་བའི་རྐྱེན་གྱིས་ད་ང་ཚོ་པི་ལེ་ནིང་དེ་ལས་མང་བ་འཁྲུག་ད་ང་ཚོ་ཕ་གིའི་ས་ཆ་ནས་ཚུར་ལོག་དུས་ཙམ་པ་ལ་ར། སིག་ནལ་ཡོད་མ་རེད། ཨ་ནི་བེ་ཊི་རི་ཕོན་རྫོགས་འགྲོ་བྱེད་རེད། ཨ་ནི་ད་ས་རུབ་འགྲོ་འོར་མི་འདུག་ས་རུབ་དུས་ཙམ་པ་ལ་ང་ཚོ་ས་ཆ་དེ་ལ་རྗེས་ཟིན་གྱི་ཡོད་ན་མེད་ན་བསམ་ནས་སེམས་ཁྲལ་ཅིག་འདུག་ར། ཨ་ནི་དེ་ང་ཚོ་མི་གསུམ་ཤིང་ནགས་དེ་འདྲ་མཐུག་པོ་ནང་ལོགས་ལ་མི་གསུམ་བྱས། ཨ་ནི་ད་ལྟ་དོམ་ཡོད་རེད་ལབ་ནས་ཕ་གི་ལ་བོར་དེ་འདྲ་སྦྱར་འདུག་ར། ད་སེམས་ཅན་གྱིས་ཟ་བའི་སེམས་ཁྲལ་ཅིག་འདུག་ར། གནམ་གཤིས་གྲང་ད་དགོང་དག་ཆར་འགོ་བཙུགས་དུས་ཙམ་པ་ལ་གནམ་གཤིས་གྲང་གྲང་གྲང་འགྲོ་ད། ཕ་གི་ལ་ཤིང་ནགས་དཀྱིལ་མ་ལ་ཡིན་དུས་ཙམ་པ་ལ་དཔེ་ཧང་སང་ཡ་གྲང་མོ་ཆགས་ཟེར་ར་ཡ། ཨ་ནི་ག་ལབ་དགོས་རེད། ང་ཚོ་མེ་སྤྲོད་ནས་བསྡད་ཡས་ཀྱི་ལག་ཆ་གས་ཀུ་ཅི་ཡོད་མ་རེད། མེ་སྤར་ཡས་ལག་ཆ་ཡོད་མ་རེད། ཊོར་ཆི་ཡོད་མ་རེད། ཕོན་བེ་ཊི་རི་རྫོགས་འགྲོ་བྱེད་བསྡད་ཡོད་རེད། ཕོན་སིག་ནལ་ཡོད་མ་རེད། ད་སྲོག་ལ་ཉེན་ཁ་དཔེ་ཆེན་པོ་ཆགས་ཡ་ཅིག་ཡོད་ང་ཚོ། ཤིང་ནགས་འདི་འདྲའི་དཀྱིལ་མ་ལ་ལམ་ཁ་དེ་ད་ལྟ་ང་ཚོ་ཊེ་ཀིང་འགྲོ་ས་ལམ་ཁ་དེ་ནས་ཚུར་མོ་ཊ་ལྷག་ས་མི་འདུག་མོ་ཊ་ཡར་མར་འགྲོ་མཁན་ལམ་ཁ་དེ་ཁུག་ཀྱོག་རེད་འདུག་ཨ་ནི་ཧའི་ཝེ་ཡིན་ན་མོ་ཊ་མང་པོ་མཐོང་གི་རེད་བ། ཧའི་ཝེ་བི་མར་ཤ་ལམ་ཁ་ཁུག་ཀྱོག་དེ་ལ་ནི་ང་ཚོ་རོགས་པ་སློང་ན་བའི་མི་གཞན་པ་དེ་ཚོ་ང་ཚོ་གསུམ་མཐོང་བ་ད་དུག་ལོག་མཐུག་པོ་མཐུག་པོ་གྱོན་ཞྭ་མོ་གྱོན་ལམ་ཁ་དེ་འདྲའི་ཁུག་ཀྱོག་ཅིག་ལ་བཀག་འགྲོ་བྱེད་དུས་ཙམ་པ་མི་སུས་ནས་ཕར་ཚུར་སོ་སོ་སྲོག་དེ་གལ་ཆེན་པོ་ཡོད་དུས་ཙམ་པ་མི་སུས་ནས་རོགས་པ་བྱེད་ག་བཀག་གི་མ་རེད་བ་ད། འོ་དེ་ང་ཚོ་དཔེ་ཧང་སང་ད་ག་ལབ་དགོས་རེད། དཀའ་ངལ་ཆེན་པོ་ཅིག་ཆགས་སོང་། ཨ་ནི་ད་ལྟ་ངེད་ཀྱིས་སྐད་ཆ་བཤད་དགོས་པའི་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན་ཡོད། ད་ངས་གལ་སྲིད་སྐད་ཆ་མ་བཤད་ནས་བི་ཌི་ཡོ་འདི་གཅིག་པུ་སྟོན་བཞག་ན། ཨ་ནི་འདི་བར་ལ་དངངས་སྐྲག་ཡོད་ཆགས་རྒྱུ་ད་དེ་ཚོ་པུ་ར་བི་ཌི་ཡོ་ནང་ཡོད་མ་རེད་མི་འདུག་འོ་འདི་གིས་ཨ་ནི་ཁྱེད་རང་ཚོ་བི་ཌི་ཡོ་འདི་ད་ད་ལྟ་ཨེ་པི་སོཌ་གསུམ་པ་འདི་འགོ་བཙུགས་ནས་མུ་མཐུད་ནས་ང་ཚོ་ག་འདྲས་བྱས་ནས་ལེཊ་ཆགས་ཡོད་མེད། ག་འདྲས་བྱས་ནས་ད་ས་ཆ་འདི་ལ་སླེབས་ཡོད་མེད། སྒང་ནས་མར་པུ་ར་སྟོན་གྱི་རེད་ར་བ། ཨ་ནི་ང་ཚོ་ལམ་ཁ་བརླག་ནི་ད་ནེག་སི་ཊི་ལམ་ཁ་གཞན་པ་འདི་ག་རང་ད་གིན་ལམ་ཁ་འགོ་བཙུགས་ས་ཅིག་ཡོད་མ་རེད། འོ་དེ་ལ་རང་ཅག་ག་འདྲས་སླེབས་ཀྱི་ཡོད་མེད། ད་རི་གཅིག་འཛེགས་ནས་སླེབས་ཀྱི་རེད་ད་ཡོད། Black Mountain ལབ་ནི། རི་དེ་སྒང་ལ་འཛེགས་ཚར་ནས་ཡུལ་ལྗོངས་ག་འདྲས་ཡོད་མེད། ཨ་ནི་ཤིང་ནགས་ག་འདྲས་མཐུག་པོ་ཅིག་དཀྱིལ་ལ་ང་ཚོ་ཡོད་མེད་དེ་ཚོ་ཚང་མ་ད་སིན་བརྒྱུད་ནས་ཧ་གོ་ར། ད་ལྟད་མོ་བརྒྱུད་ནས་ཧ་གོ་ར། འདི་རྗེས་ལ་ང་ཚོ་དངངས་སྐྲག་ཆགས་ནས་ང་ཚོ་མྱངས་རྒྱུ་ཅིག་ཡོད་མ་རེད། འོ་དེ་ཚོ་ཚང་མ་ད་བི་ཌིའོ་ནང་ཡོད་མ་རེད། དེ་བྱས་ར་ངེད་ཀྱིས་རྐང་བཙུགས་ནས་ད་སྐད་ཆ་ཅིག་བཤད་ནས་ནི་ཁྱེད་ཚོ་ལ་ངོ་སྤྲོད་བྱེད་དགོས་བསམ་སོང་། ད་ང་ཚོ་འདི་འདྲའི་དཀའ་ངལ་ཆེ་རྒྱུ་ཅིག་ཡོད་མ་རེད། ཨ་ནི་རླུང་རྟ་རྒྱུག་ནས་མི་བཟང་པོ་ཅིག་ང་ཚོ་ལ་བཀག་སོང་ལམ་ཁ། ང་ཚོ་ལིཕ་ཐེངས་མ་མོ་ཊ་དཔེ་དཀོན་པོ་ཞིག་འགྲོ་གི་འདུག་མོ་ཊ་ཐེངས་མ་གསུམ་བཞི་འགྲོ་སོང་ར། ཐེངས་མ་གསུམ་བཞི་འགྲོ་རྒྱུ་ནས་ལིཕ་སློང་དུས་ཙམ་པ་ལ་ལིཕ་སྤྲད་ཀྱི་མི་འདུག་ཨ་ནི་ས་རུབ་ཡ་འགོ་བཙུགས་རེད། ཨ་ནི་ལམ་ཁ་སྟོང་པ་ཅིག་ལ་སིག་ནལ་ཡོད་མ་རེད། གཡས་དང་གཡོན་ཚང་མ་ཤིང་ནགས་དེ་འདྲ་མཐུག་པོ་ཅིག་ལ་ཡོད་རེད། ད་ང་ཚོ་མི་གསུམ། འོ་དེ་བུ་མོ་གསུམ། ཨ་ནི་ནག་ཁུང་ཆགས། ཨ་ནི་མེ་སྤྲོད་ནས་བསྡད་ཀྱི་ཅ་ལག་ཡང་མེད། བསྡད་ས་ཁང་པ་ཡང་མེད། ཨ་ནི་སིག་ནལ་ཡང་མེད། ད་འདི་མྱངས་འདུག་དུས་ཙམ་པ་ལ་དཀོན་མཆོག་གི་མཐའ་མ་ཐག་ཆོད་ལ། ནག་ཁུང་ཆགས་དུས་ཏག་ཏག་སྒང་ནས་མོ་ཊ་ཞིག་སླེབས་དུས་སེམས་པ་གཏིང་ནས་གསོལ་བ་སྨོན་ལམ་ཅིག་རྒྱག་ཡིན་པ། ཏག་ཏག་འོ་དེ་གསོལ་བ་སྨོན་ལམ་སེམས་པ་གཏིང་ནས་ཅིག་རྒྱག་རྒྱུ་དུས་ཚོད་འདི་ལ་ག་དུས་འཁེལ་དུས་ཙམ་པ་ལ་མི་དེ་གིས་ཏག་ཏག་འདི་ཉིན་དུས་ཚོད་འདི་ལ་བཀག་སོང་། ཨ་ནི་ད་བཀག་ནས་འགྲིག་གི་མ་རེད་པ། ད་ཡང་མོ་ཊ་ནང་ལ་འཛུལ་ཚར་བ་དང་ལམ་སང་དང་པོ་མ་འཛུལ་སྔོན་ནས་ངེད་ཀྱིས་ག་བྱས་ཡིན་ལབ་ན། མོ་ཊ་ཡ་པི་ལེཊ་ནམ་བར་ལྟ་ཡི་ར། ནམ་བར་ལྟ་དུས་ཙམ་པ་ལ་JLF་འདྲ་བོ་ཅིག་ཨ་ནི་ནམ་བར་བྲིས་ཤག་ར། ད་ངས་TLC་མ་རེད་ཤག་བསམ་སོང་མི་འདུག་ནེམ་པི་ལེཊ་ད་ཀ་ལར་སེར་པོ་འདྲ་བོ་དེ་ད་འདུག་ར་ཡ། JLF་འདྲ་བོ་ཅིག་བྲིས་ཤག་ཨ་ནི་དེ་ག་རེ། JLF་རེད། J། ད་ག་ད་དྲན་པ་བརྗེད་ཤག་ད། JLK་རེད། ཨ་ནི་འདྲ་བོ་ཅིག་བྲིས་ཤག་ཨ་ནི་ནམ་བར་བཞི་འདུག་ར་ཡ། ང་ཚོ་དངངས་སྐྲག་ཚ་དེ་ཁོ་ནས་ད་ཞེ་དེ་ཁོ་ནས་མི་འདུག་རོགས་པ་རག་གི་རེད་རག་གི་མ་རེད། ད་འདི་ཡ་དེ་འདྲའི་དངངས་སྐྲག་གི་ལ་ནམ་བར་ངག་ཐོག་བརྗོད་ཡ་དྲན་པ་བརྗེད་ཤག་ད། ད་ང་ཚོ་ནོར་འཁྲུལ་གཅིག་འོ་དེ་བས་ཕྱིར་ད། ད་ཕར་ཕྱོགས་མི་དེ་ཡག་པོ་ཡོད་དེ་སྡུག་ཅག་ཡོད་དེ་ལབ་ཐུབ་མ་རེད། ཡིན་ནའི་སྐབས་མཚམས་དེ་འདྲའི་གཅིག་ལ་ང་ཚོ་གི་ཕོན་ནས་ནམ་བར་པི་ལེཊ་དེ་ཕོན་ནས་པར་ཙག་ཅིག་བརྒྱབ་བཞག་ན་ང་རང་ཚོ་སེཕ་ཊི་ར། ག་རེ་ཆགས་ཡིན་ན་བས་རྗེས་མ་ཅིག་ཕོན་བརྒྱུད་ནས་ནམ་བར་པི་ལེཊ་དེ་ཧ་གོ་ར་དེ་འདུག་ད་དེ་འདྲ་ཅིག་བྱེད་ཤེས་ཡོད་མ་རེད། ང་དྲན་འཁོར་མ་སོང་། ང་ནམ་བར་པི་ལེཊ་ལ་མིག་ལྟ་ངས་ལྟ་ཡ། ང་མོ་ཊ་ལ་ནམ་རྒྱུན་དོ་སྣང་ཚ་བོ་ཡོད་ར། ཨ་ནི་མོ་ཊ་གི་ནེམ་པི་ལེཊ་དེ་ཚོ་ལྟ་དགོས་ཡོད། རྒྱ་གར་ལ་ཡིན་ན་བས་ཡ་འོ་འདི་ནམ་བར་འདི་དེ་ནས་རེད་ཤག་དེ་ནས་རེད་ཤག་ལབ་ནས། ད་ཨ་རི་གི་ཅིག་ད་ང་ནམ་བར་དེ་ཚོ་ད་ནེམ་པི་ལེཊ་སྒང་ལ་མིང་ཡོད་རྒྱུ་དེ་ཚོ་ང་ཞེ་དྲག་ཧ་གོ་མེད། ཡིན་ནའི་མིག་ལྟ་ཡ་ལྟ་གི་ཡོད་ད། ད་ངས་ནམ་བར་ངག་ཐོག་སླེབས་ཡོད་མ་རེད། ད་ནང་ལོགས་དང་པོ་མི་དེས་བཀག་པ་ད་ཡིན་ལ། ད་ང་ཚོ་སིག་ནལ་མི་འདུག་ང་ཚོ་ཨུ་བར་སྐད་བཏང་ཐུབ་མི་འདུག་ལབ་ཡིན་པ། སིག་ནལ་ཡོད་ས་གཅིག་ལ་མར་སྐྱེལ་རོགས་བྱེད་ཀྱི་འདུག་ལབ་ཡིན། མི་དེ་ཡིན་ལ་སྟེ། ད་དེ་ནས་མར་ལམ་ཁ་དགའ་རོགས་ཅིག་སིག་ནལ་ཡོད་མ་རེད་ལབ་ཟེར། ཨ་ནི། དེ་ནས་ལམ་ཁ་ད་ང་ཚོ་མར་འགྲོ་ཡ་རེད་བ། དེ་ནས་ཡར་འགྲོ་གི་ཡིན་པས་ལབ། ཡ་གི་སྒང་ལ་ལེག་གཞན་པ་ཅིག་ཡོད་རེད་ལབ། ད་ད་ལྟ་ང་ཚོ་ལེག་ཅིག་ལ་སླེབས་རེད་བ། ཊེ་ཀིང་བྱེད་ག་འོ་དེ་མིན་པ་དེ་གི་སྒང་ལ་ལེག་ཅིག་ཡོད་རེད། ཨ་ནི་འོ་དེ་ལ་སིག་ནལ་རག་གི་རེད། ཡར་འགྲོ་གི་ཡིན་པས་ལབ་ས། ད་སེམས་པ་ལམ་སང་དོགས་པ། ད་སོ་སོ་དོགས་པ་སྡུག་ཅག་ཟ་ཡ་ཅོ། དེ་དུས་ནག་ཁུང་ཆགས་ཚར། ད་ང་ཚོ་མར་འགྲོ་ཡ་རེད། མི་དེ་ཡར་འགྲོ་གི་ཡིན་པས་ལབ་ཀྱི་འདུག་བསམ་ཡ་ཅོ། ད་ལན་རྒྱག་ཐུབ་མ་སོང་། ལབ་ཡིན་པ། བསམ་བློ་བཏང་ཡིན་པ། ད་མི་དེ་ཡ་ད་ཧ་གོ་ཤག་སྙིང་རྗེ། ང་ཚོ་ད་སེམས་ཁྲལ་བྱེད་ཡིན་པ་ཧ་གོ་ཤག་དོགས་པ་ཟ་ཡིན་པ་ཧ་གོ་ཤག་ཨ་ནི་ལབ་སྟེ། ད་འདི་མ་བྱེད་ལབ་ཟེར། ཁྱོད་ཚོ་མོ་ཊ་ནང་ལ་བསྡད། ངས་ཀྱི་ང་ཚོ་མར་འགྲོ་དགོས་ལབ། སིག་ནལ་ག་བར་དུ་རག་གི་འདུག་ལྟ་དགོས་ལབ་ས། འོ་ཏག་ཏག་རེད། ང་ཚོ་མར་འགྲོ་མར་སིག་ནལ་ག་བར་རག་ན་འོ་དེ་ལ་བབས་བྱས་ན་འགྲིག་ས་རེད་ལབ་ཡིན་པ། ཨ་ནི་འགྲོ། མར་འགྲོ་དུས་ཙམ་པ་ལ་རེསི་ཨེ་རི་ཡ་ཞིག་འཁེལ་གྱི་འདུག་ར། རེསི་ཨེ་རི་ཡ་དེ་ལ་ད་དེ་དགུན་ཁ་ལ་རེསི་ཨེ་རི་ཡ་མ་རེད་ཤག་དགུན་ཁ་ལ་སྟོང་པ་རེད་ཤག་དབྱར་ཁ་ལ་ད་ནམ་རྒྱུན་ང་ཚོ་མཐོང་མྱོང་དེ་ནི་མར་ང་ཚོ་ལམ་ཁ་འགྲོ་དུས་ཙམ་པ་རེསི་ཨེ་རི་ཡ་ཆུང་ཆུང་ཞིག་རེད་ཡ། ཆུང་ཆུང་དེ་ཟ་ཡ་བཏུང་ཡ་ད་ནི་ཁེ་ཁུ་ཅིག་ཡོད་མ་རེད། དཀྱིལ་མ་ལ་དེ་གཅིག་པུ་ཡོད་རེད། བཀག་ས་འདྲ་བོ་ཏིས་ཅིག་ཡོད་རེད། འོན་ཏེ་ས་ཆ་ཆུང་ཆུང་ཅིག་མ་ཤོད་མ་རེད། ད་འོ་དེ་ཨེ་རི་ཡ་དེ་སླེབས་པ་ད་ཏག་ཏག་འོ་ར་སིག་ནལ་སླེབས། མི་དེའི་རྐང་བཙུགས་ནས་སའིཌ་ལ་བཀག་སྙིང་རྗེ། ང་ཚོ་ལ་བབས་མ་སོང་ད་ཨེ་ལབ་སྟེ། སེམས་ཁྲལ་ཅིག་མ་བྱེད། ད་ཁྱོད་རང་ཨུ་བར་གླས་ནས་ག་འདྲ་རག་གི་འདུག་ལྟ་ད་ལབ། ད་ལྟ་འོ་དེ་དུས་ཚོད་དེ་ལ་མི་འདའ་ཆུ་ཚོད་5་དང་ཕྱེད་ཀ་ཙམ་རེད། ད་ལྟ་དུས་ཚོད་དེ་ཨོ་ཕིས་དེ་ཚོ་གྲོལ་བྱེད་དུས་ཙམ་པ་ལ་ད་ལྟ་དེ་ཡན་ཁྱོད་ཚོ་དུས་ཚོད་སྡུག་ཅག་ཅིག་ཆགས་རེད་ལབ། ད་ལྟ་མི་ཚང་མ་ཨོ་ཕིས་གྲོལ་གྱི་དུས་ཚོད་དེ་ལ་ནི། ཨུ་བར་དེ་ཚོ་མི་འདའ། ག་རེ། ཊི་རིབ་ཤོར་དེ་འདྲ་འདུག་ཡ། ཡ་མ་ཨོ་ཕིས་ཝ་ལ་དེ་ཚོ་ཡ་སྐྱེལ་མ་སྐྱེལ། ད་འདི་ཁོང་ཚོ་ཨ་ནི་འོ་དེ་རང་ལ་པེ་ཤ་མགྱོགས་པོ་མགྱོགས་པོ་དང་ཀ་སི་ཊ་མར་མགྱོགས་པོ་མགྱོགས་པོ་རག་གི་རེད་བ། ཁྱོད་ཚོ་ཐག་རིང་པོ་ཡོད་བ་བྱས་འདི་ག་ལ་ནི་ཁུག་ཀྱོག་བྱས་ཨ་ནི་ཊི་རིབ་གཅིག་ལ་དུས་ཚོད་འགོར་རེད་འགྲོ། འོ་འདི་ལ་མི་སླེབས་ཡ་དཀའ་ལས་ཁག་པོ་རེད་ལབ། ཨ་ནི། ཨུ་བར་ལ་ཡ་ཊ་རའི་བྱས་ཡིན་ར། སིག་ནལ་དཔེ་ཡག་པོ་ཡོད་ས་མ་རེད། ག་ཅི་ལབ་ན། ཨུ་བར་གྱི་ཨེབས་ཁོ་ར་ཡག་པོ་འགྲོ་གི་མི་འདུག་དེ་དུ་མོ་ཊ་སར་ཆ་ཁོ་ར་ལི་ཁོ་ར་མི་འདུག་སིག་ནལ་ད་འདུག་ལ་ཡིན་ནའི་ང་འདི་ཆགས་ཀྱི་མི་འདུག་ལ་ཡིན་པ། ཨུ་བར་ལ་ཐུག་མི་འདུག་ལ་ཡིན། ཨ་ནི་མི་དེ་གིས་བསམ་བཏང་ས་ཁྱོད་ཚོ་ཚུར་ག་འདྲ་སླེབས་ཡིན་ལ། ང་ཚོ་ཚུར་ཕ་ནས་བྷས་ཞོན་ནས་སླེབས་ཡིན། བྷས་ནས་ཨ་ནི་དེ་ནས་ས་ཆ་ཕ་གི་ལ་འདི་ལ་སླེབས་ཡིན་ལ། ཨུ་བར་ནང་སླེབས་ཡིན་ལ། ཨ་ནི་ད་ཕར་ཕྱོགས་པའི་ང་ཚོ་བྷས་ཊི་ཀེ་ཊི་རང་ཡོད་ལ་ཡིན་པ། ད་འོ་དེ་ས་ཆ་སླེབས་ན་ཨ་ནི་ང་ཚོ་ཕར་ཕྱོགས་བྷས་ནང་འགྲོ་ཡ་ཡིན་ལ། ད་ང་ཌའུ་ཊི་རེད། ཌའུ་ཊི་ག་རེ་ཟ་དགོས་ལབ་ན། ཚུར་ཕྱོགས་སླེབས་ཡ་གི་བྷས་ལཱསི་དེ་ཆུ་ཚོད་6་དང་ག་ཚོད་ཅིག་ད་ང་ཚོ་འདི་རྗེས་མ་ཟིན་ན་ནེགསི་བྷས་རག་གི་མ་རེད། ཨ་ནི་མི་དེ་ཡིན་ལ། ད་ཁྱོད་ཚོ་བྷས་དེ་དཀའ་ལས་ཁག་པོ་རེད་ད་ལ། ས་ཆ་དེ་ལ་ཁྱོད་ཚོ་ཕར་འགྲོ་བྱས་བྷས་དེ་ཏག་ཏག་ག་དུས་མ་འཁེལ་ན་སི་ཊོབ་བྱེད་ས་དེ་ཧ་མ་གོ་ན་ཡང་དཀའ་ལས་ཐེ་བ་རེད་ལ་ཟེར། ཁྱོད་ཚོ་དེ་འདྲ་རང་ལྷག་གི་རེད་ལ་ཟེར་ར། ངས་བྱས་ན་ཁྱོད་ཚོ་ཊེན་སི་ཊེ་ཤན་ལ་འགྲོ་གི་ཡིན་པས་ལ། ཊེན་སི་ཊེ་ཤན་འགྲོ་ན་ཁྱོད་རང་ཚོ་ཕ་ནས་ཊེན་ཊི་ཀེ་ཊི་བཏོན་ནས་ཁ་ཐུག་ཁོ་རང་མེན་ཧེ་ཊན་སའིཌ་ལ་ལམ་སང་སླེབས་ཀྱི་རེད། མགྱོགས་པ་ཡོད་རེད། ཨ་ནི་བརྟན་པ་ཡོད་རེད་ལ། བྷས་དེ་ཆུ་ཚོད་ག་ཚོད་སླེབས་མ་སླེབས་ཁྱོད་ཚོ་བརྟན་པོ་ཞེ་དྲག་ཆགས་ཀྱི་མ་རེད་ལ་ས། ང་ཡི་བསམ་བློ་བཏང་ཡིན་ར། འོ་བསམ། ཁ་སང་ང་ཚུར་ཕྱོགས་སླེབས་དུས་ཙམ་པ་ལ་བྷས་ལཱསི་ཊའི་མིང་དེ་ཆུ་ཚོད་6་དང་ག་ཚོད་ཅིག་རེད་ཤག་ཨ་ནི་འོ་དེ་མིས་ཆགས་ཕྱིན་ན་ང་ཡང་ཉང་རང་ཅག་ཉང་གི་རོ་ཨ་མ་རེད། ཊི་ཀེ་ཊི་གི་ཤོར་གི་རེད། ནེགསི་བྷས་དེ་ག་འདྲ་གཏོང་ཡོད་མེད་ད་བྷས་སླེབས་ཀྱི་ཡོད་མེད་ཡང་ང་ཚོ་ལ་ཐུག་མ་ར། འོ་འདི་བྱས་ནས་ག་ཅི་ལབ་ན། ད་ལྟ་ང་ཚོ་ཊེ་ཀིང་འགྲོ་ཡ་གི་དེ་ལམ་ཁ་འགྲོ་ཕྱོགས་དེ་གལ་སྲིད་ཊེན་སླེབས་ན། འོ་དེ་ཕྱོགས་ད་ལྟ་ང་ཚོ་ཧཌ་སན་རི་ཝར་ལབ་ནི་དཀྱིལ་མ་ལ་རི་ཝར་ཅིག་འཁེལ་གྱི་རེད། ཧཌ་སན་རི་ཝར་གྱི་ནམ་རྒྱུན་ང་ཚོ་བེར་མའུན་ཊེན་དང་ཨེ་འདྲ་འགྲོ་དུས་ཙམ་པ་ལམ་ཁ་འོ་དེ་ཚུར་ཕྱོགས་དེ་ལ་ཊེན་དེ་དཔེ་དུམ་བདེ་པོ་ཡོད། ཆུ་ཚོད་1་ནང་ལ་ཕ་གི་སླེབས་ཊེ་ཀིང་འགྲོ་ས་ས་ཆ་ད་ད་ཊེ་རི་ཊའུན་གེ་རི་སན་ད་ནི་ག་རེ་ད་བེར་མའུན་ཊེན་གཡས་གཡོན་དེ་བ་ལ་སླེབས་ཆོག་ཆོག་ཡོད། ང་ཚོ་ཧཌ་སན་རི་ཝར་གྱི་ཨོ་པོ་ཟིཊ་སའིཌ་དེ་རེད་བ། ཨོ་པོ་ཟིཊ་སའིཌ་དེ་ནས་འགྲོ་དུས་ཙམ་པ་ལ་ཊེན་ཅེན་ཇི་བྱས་བྷས་ཅེན་ཇི་བྱས་ཡང་ཅིག་ཅེན་ཇི་མང་པོ་ཅིག་བྱས་ནས་ཆུ་ཚོད་3་འདྲ་བོ་ཅིག་ལམ་ཁ་ཆགས་འགྲོ་འདུག་ཡ། འོ་འདི་ནས་ད་ང་ཚོ་ཊེན་འགྲོ་ལ་ར་ང་དོགས་པ་ཟ་ས། འོ་ད་ཆུ་ཚོད་3་ཊེ་རེ་ཝལ་བྱེད་དགོས་རེད་བསམས། ཡིན་ནའི་ད་ཆུ་ཚོད་5་དང་ཕྱེད་ཀ་རེད། ཁ་ད་མི་འདུག་ནང་ལ་ད་སླེབས་འགྲོ་རོ་ཨ་བསམས། འགྲིག་གི་རེད་ལས་ར་སི་ཊེ་ཤན་ལ་བབས་ན་འགྲིག་ས་རེད་ལབ་ཡིན་པ། ད་ཡ་ནི་རླུང་རྟ་རྒྱུག་ནས་མི་འདུག་མི་འདི་གིས་ཧཌ་སན་རི་ཝར་ཨོ་པོ་ཟིཊ་དེ་ནས་ཁོ་ཚུར་ཕྱོགས་སླེབས་རེད་དོ། ཚུར་ཕྱོགས་སླེབས་དུས་ཙམ་པ་ལ་འདི་དཀྱིལ་མ་ལ་ཟམ་པ་ཆེན་པོ་ཅིག་ཡོད། འོ་འདི་ཟམ་པ་འདི་ཀྲོས་བྱས་སོང་། ཨ་ནི་ང་ཚོ་གེ་རི་སན་ལ་བབས་སོང་། གེ་རི་སན་ནས་ཨ་ནི་ཊེན་ནང་འཛུལ་ན་ར་ནིའུ་ཡོག་དེ་ག་རེ་ང་ཚོ་དེ་སི་ཊི་སའིཌ་ལ་ཊེན་འགྲོ་ས་ཅིག་ཡོད་མ་རེད། ཆུ་ཚོད་1་ཙམ་ཞིག་འགྲོ་འོང་མ་རེད། ལམ་སང་སླེབས། འོ་འདི་ཏག་ཏག་ཊེན་འདི་སའིཌ་ལ་ཏག་ཏག་སྐྱེལ། ང་ཚོ་རླུང་རྟ་རྒྱུག་ནས་ཨ་ནི་ངས་ཕ་གིའི་སི་ཊེ་ཤན་བར་དུ་བབས། མི་དེ་ཡག་དྲག་འདུག་མི་འདི། ཨ་ནི་ཕ་གི་དེ་ནི་ཕར་ལམ་ཁ་འདུག་རྒྱུག་ཕ་གི་མི་དེ་ཚོ་འགྲོ་གི་འདུག་འོ་དེ་ནི་མར་འགྲོ་ཡ་རེད། ཨ་ནི་ཕ་གི་ཊི་ཀེ་ཊི་གཏོང་ས་ཡོད་རེད་འགྲོ་ལ་ས་སྙིང་རྗེ། མི་དེ་ད་འདོད་ཚུ་མོ་ཊ་ནང་ཁ་ལག་ཁྱོད་ཚོ་ཁ་ལག་ཟ་ཡིན་པས། ཁྱོད་ཚོ་ཆུ་བཏུང་ཡིན་པས། ཨེ་འདྲ་ལབ་ནས་སྐད་ཆ་དྲིས་སྙིང་རྗེ། ཨ་ནི་ང་མགོ་ཚོས་ཀྱི་ཡོད། འདི་ལམ་ཁ་དེ་ལ་འདི་གཡས་གཡོན་དེ་ལ་མི་འདི་ཊེ་ཀིང་ད་ཧའི་ཀིང་འགྲོ་མཁན་ཡོད་ར། འོ་དེ་ནི་མི་བརླག་མཁན་མང་པོ་ཡོད་རེད་ལ། ལམ་ཁ་བརླག་མཁན། འོ་འདི་གི་གཅིག་ད་ང་ཚོ་འགྲོ་སི་ཅུ་ཨེ་ཤན་ཆགས་མཁན་མང་པོ་ཡོད་ས་རེད། འོ་འདི་མ་གཞི་ནས་ཁག་མི་འདུག་ཁ་ཅིག་ལ་བ། ནམ་རྒྱུན་ང་ཚོ་ཧའི་ཀིང་འགྲོ་དུས་ཙམ་པ་ལ་སྔོན་མ་ང་དང་ཨ་ཅག་ཚུལ་ཁྲིམས་ང་གཉིས་ད་ཁྱེད་རང་ཚོ་བི་ཝར་སི་རྙིང་པ་འདི་ཚོ་ཧ་གོ་གི་རེད། ང་བེར་མའུན་ཊེན་ལ་སྔོན་མ་རྒྱ་གར་ནས་ལྡི་ལི་ཚར་ཟེར་དུས་བེར་མའུན་ཊེན་ལ་ཧའི་ཀིང་འགྲོ་ཡ། དེ་ཨི་མོ་ཤན་ཆགས་བྱས་དུས་ཚོད་ཅིག་ཡོད་ཡ། འོ་འདི་ཧའི་ཀིང་འདི་ཨ་ཅག་ང་གཉིས་ཊེན་ཞོན་ནས་འགྲོ་དོ། འོ་འདི་དུས་ཚོད་འདི་ལ་བེར་མའུན་ཊེན་འདི་ད་ལྟ་ཊེལ་འགྲོ་ས་white line, yellow line, red line ཊེལ་འགྲོ་ས་སྣ་ཁ་གསུམ་ཡོད་རེད། ག་ནས་འགྲོ་ན་ཡིན་འགྲིག་གོ་རེད། གང་བྱས་སླེབས་ས་གཅིག་རང་གཅིག་བེར་མའུན་ཊེན་གྱི་ཊོབ་འདི་ལ་སླེབས་ཀྱི་རེད་བ། ད་ད་ལྟ་this time ཨ་ཅག་ང་ཚོ་དེ་ག་རང་བསམ་གོ་རེད་ད། ག་བ་ཕྱོགས་ནས་འགྲོ་ན་བའི་yellow line ཡ་white line ག་བ་ཕྱོགས་ནས་འགྲོ་ན་བའི་སླེབས་ས་གཅིག་རེད་བསམ་གོ་རེད་ད་ང་ཚོ་མི་འདི། རྗེས་ལ་འདི་མར་དོ། ཧེ་རི་མན་སི་ཊེཊ་པཱག་ལ་ར། ཊེལ་ལམ་ཁ་དེ་འདྲས་མང་པོ་འདུག་ཊེལ་17ག་རེ། 17ག་རེ་ཅིག་ལས་འདུག་ཨ་ནི་རེཌ་ཀྲོས་ཊེལ་འདུག་ང་ཚོ་ཁ་སང་ཡེ་ལོ་ལའིན་འགྲོ་རེད། ད་ང་ཚོ་ཐང་ལམ་ཁ་ནོར་ཚར་ནས་གཞི་ནས་ད་ཊེལ་དེ་འདྲས་མང་པོ་ཡོད་ཧ་གོ་སོང་དེ། ད་དེ་ཚང་མ་ཨེགས་པི་རི་ཡེན་སི་ར། ད་རྗེས་མ་ཧའི་ཀིང་འགྲོ་དགོས་བསམ་ན་དང་པོ་མེབ་ཨེ་འདྲ་ཡག་པོ་ སྦྱངས་ནས་འགྲོ་ཡ་ཅོ། ཨོཕ་ལའིན་སི་ཀི་རིན་ཤོཊ་ཡག་པོ་རྒྱག་ཅིག་རེད་ཨ། ག་བ་ག་བ་སི་ཊོབ་ནས་ག་བ་ག་བ་ཌའི་རེག་ཤན་ནས་བརྗེ་པོ་རྒྱག་དགོས་འདུག་དེ་ཚོ་ཚང་མ་ཡག་པོ་ལྟ་ཡ་དཔེ་གལ་ཆེན་པོ་རེད་ཤག་ད་ང་ཚོ་གིས་འོ་དེ་བྱེད་ཡོད་མ་རེད། དཔེ་ནོར་འཁྲུལ་བྱེད་ཤག་ང་ཚོ་གི་ཨའི་ཌི་ཡ་ལ་ཧའི་ཀིང་འདི་ག་རེ་མོ་ག་རེ་འགྲོ་ན་ཧའི་ཀིང་སླེབས་ས་གཅིག་རེད་བསམ་འགྲོ་ད་དཔེ་ལྐུགས་པ་བྱེད་ཤག་ཧེ་རི་མན་སི་ཊེཊ་པཱརྐ་ལ་ད་ཧའི་ཀིང་འགྲོ་ས་དེ་འདྲ་མང་པོ་འདུག་ར། སྟབས་ཡག་ག་ཅིག་ལ་ང་ཚོ་ལམ་ཁ་འཁྲུག་དུས་ཙམ་པ་ལ་ལམ་ཁ་འཁྲུག་ནས་ཡང་ས་ཆ་ཅིག་ལ་ནས་ཡར་འགྲོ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 ་ཧའི་ཝེ་ནས་ད་འདི་ནང་ལོགས་ལ་དང་ཤོས་ད་ཁ་སང་བི་ཌིའོ་གཉིས་པ་དེ་མཚམས་བཞག་ས་དེ་ང་ཚོ་ཧའི་ཝེ་ལ་ཡིན། ད་ད་ལྟ་གི་བི་ཌིའོ་དེ་ལ་ར་ཧའི་ཝེ་ནས་འགོ་བཙུགས་ཀྱི་རེད། ཧའི་ཝེ་དེ་ནས་ཡར་འགྲོ་འགྲོ་འགྲོ་ང་ཚོ་གི་ས་ཆ་དེ་ག་རེ་ཊེལ་གཞན་པ་ཅིག་ནས་འགོ་བཙུགས་ཀྱི་རེད། འོན་ཏེ་ཨ་ནི་ང་ཚོ་ད་ལྟ་དེ་སིལ་ཝར་ལེག་སིལ་ཝར་མའིན་ལེག་ལབ་ཤག་ཏོ། འོན་ཏེ་བུ་དེ་འགྲོ་ས་ལམ་ཁ་ཅིག་རྙེད་ཟེར་བ། ཨ་ནི་འོན་ཏེ་འདྲ་བྱས་ནས་ཧ་གོ་སོང་ཨ། ད་ཁྱེད་རང་ཚོ་ད་ལྟ་ད་ང་སྐད་ཆ་མང་པོ་དཔེ་བྱས་རེད་ཤག་ཨ་ནི་བི་ཌིའོ་དེ་མུ་མཐུད་ནས་གཟིགས་རོགས་གྱིས། ཨ་ནི་ང་རང་ཚོ་གི་ནོར་འཁྲུལ་བྱེད་རྒྱུ་དེ་ཨ་ནི་མ་འོངས་པ་ཁྱེད་རང་ཚོ་དེ་གཟབ་གཟབ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ང་ཚོ་ལ་དེ་ཉམས་མྱོང་ཡོད་ཤུགས་ཆེན་པོ་རག་སོང་། དེ་ཁྱེད་རང་ཚོ་ལ་ལམ་སྟོན་དང་ཨ་ནི་ག་རེ་དེ་ང་ཚོ་གི་ནོར་འཁྲུལ་བྱེད་རྒྱུ་དེ་མ་འོངས་པ་ཁྱེད་རང་ཚོ་མ་བྱེད་པའི་རེ་བ་ཡོད། Of course ད་ང་ཚོ་གི་ནོར་འཁྲུལ་བྱེད་རྒྱུ་དེ་ཁྱེད་རང་ཚོ་ལ་ཨའི་ཌི་ཡ་ཞིག་སླེབས་ཡོད་ར། ཨ་ནི་མ་འོངས་པ་ཁྱེད་རང་ཚོ་གི་ཧའི་ཀིང་འགྲོ་ཡ་ད་ས་ཆ་ག་བ་འགྲོ་ཅིག་གསར་པ་འགྲོ་ཡ་ནས་དཔེ་བརྟན་པོ་བྱས་ནས་འགྲོ་ཡ་གི་ད་ཅིག་ང་ག་རེ་འདི་འགྲོ་ཆགས་ཀྱི་འདུག་ཨའི་ཌི་ཡ་འགྲོ་ཞིག་སླེབས་ཀྱི་འདུག་འོ་དེ་ཆེད་དུ་ཡིན། ཨ་ནི་དེ་ཅི་ནི་ངས་རྐང་བཙུགས་ནས་ད་སྐད་ཆ་དེ་ཚོ་བཤད་ནས་མར་འགྲེལ་བཤད་རྒྱག་དགོས་བསམ་སོང་། ཨ་ནི་ངའི་བི་ཌིའོ་དེ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་སབ་སི་ཀ་རའི་བར་གསར་པ་ཡིན་ན་ཡིན་གཅིག་མིན་གཅིག་ངེད་ཀྱི་ཆེ་ནལ་ནང་ཨ་ནི་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་གནང་། Thank you. ལའིཀ་ཤེར་གང་མང་མང་གནང་རོགས་གནང་། སབ་སི་ཀ་རའི་བར་རྙིང་པ་ཚང་མ་ཨ་ནི་ག་དུས་ནས་ངའི་བི་ཌིའོ་བླུགས་པ་ད་ནི་ཁོང་ཚོ་མུ་མཐུད་ནས་གཟིགས་ཀྱི་འདུག་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ཡ་ཡ་མུ་མཐུད་གཟིགས་རོགས་བྱེད། ལམ་ཁ་བརླག་རོ། མོ་བི་ཌིའོ་རྒྱག་དྲན་པ་བྱེད་ཤིག་མོ་ལམ་ཁ་བརླག་ར་བི་ཌིའོ་རྒྱག་ཧའི་ཝེ་ལམ་ཁ་བརླག་ས། ཨུ་ཡ། ལག་པ་བཀག་འདུག་ད་དེ་རིང་ཉིན་མོ་གི་ཊེ་ཀིང་གཉིས་པ། འགྲོ་འགྲོ་འགྲོ་ཆུ་ཚོད་2་དང་ཕྱེད་ཀ་ཟིན་སོང་། དེ་རིང་ཉིན་མོ་གི་ཊེ་ཀིང་གཉིས་པ་འགོ་བཙུགས་ཡོད་ད་ང་ཚོ། ཨེ་འདྲ་ཉན་པ་ཡོད། འཛོམས་མ་ལེ། ང་ཚོ་ར་ལམ་ཁ་ས་ད་གི་ཁང་པ་ཅིག་ལ་མི་མང་པོ་ཞིག་བསྡད་དོ། ཀོ་རེན་མི་མང་པོ་བསྡད་དོ། འོན་ཏེ་བར་དུ་ལམ་ཁ་ཏག་ཏག་འདུག་ར། དེ་ནས་མ་ཡེ་ལོ་ཊེལ་སྟོན་གྱི་འདུག་ར། ང་ཚོ་འདི་ཕོ་ལོ་བྱེད། དངོས་གནས་བྱས་ན་འོ་འདི་ཁོ་ཚོ་གི་ཡེ་ལོ་ཊེལ་ཕོ་ལོ་བྱེད་ལ་བྲིས་ཤག་ར། འོ་འདི་བྱེད་དེར། འདི་རྗེས་ནེག་སི་རེཌ་ཀོ་རོ་སི་ཊེལ་ལ་གཅིག་སྟོན་གྱི་འདུག་ང་ཚོ་འོ་འདི་ཇོ་ཡིན་བྱེད་ཤག་འདུག་ད་དཀྱིལ་མ་ལ་ཨིན་ཊར་ནེཊ་མེད་ར་བ། ད་ང་ཚོ་རེཌ་ཀོ་རོ་སི་འདི་འགྲོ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 ། སབ་ཧའི་ཝེ་ལ་ཨོ་པོ་ཟིཊ་སའིཌ་ཐོན། ཧེ་རི་མན་ཡ་ད་གིན་སི་ཊེཊ་འདི་སི་ཊེ་ཤན་ཅིག་སླེབས་ར། བེཌ་ཨོ་པོ་ཟིཊ། ད་ང་ཚོ་ཕར་ལོག་འགྲོ་དུས་ཚང་མ་ལ་བྷས་འཇུ་ར། བྷས་འཇུ་ས་ཁོ་ར་འདི་མི་འདུག་ཨ་ནི་འོ་དེ་གི་ཧའི་ཝེ་ཐོན་ཤག་རེད། ཧའི་ཝེ་ཐོན་ནི་གོམ་པ་རྒྱག་ནི་ཡ་རེ་སི་ཨེ་རི་ཡ་ཞིག་འདུག་འོ་དེ་ལ་འགྲོ་དགོས་ལེན་པ། གོམ་པ་ག་རུ་རྒྱག་ཡིན་ར། ད་འདོད་ག་ཚོད་གོམ་པ་རྒྱག་ནི་འགྲོ་དགོས་རེད། ལྟ་ཡ་མི་འདུག་མི་འདུག་ཨོན་ལའིན་ལ་ལྟ་མོ་ཊ་ག་ཅིག་མ་ཞིག་སྟོན་གྱི་མི་འདུག་ཨ་ནི་ད་ང་ཚོ་འདི་ནས་མར་འགྲོ་ཤག་འདི་ནས་ཨོཕ་ལའིན་མེབ་རག་ས་གཅིག་ལྟ་ཡིན་པ། ཨ་ནི་ང་ཚོ་ད་ཊེལ་ཊེ་ཀིང་གཞན་པ་འདུག་ར། 17779་ལ་ཞིག་འདུག་འོ་དེ་ནས་འགྲོ། ཡ་སྒང་ལ་བྷེག་མའུན་ཊེན་ག་ཅིག་དེ་སླེབས་འདུག་ར། འོ་དེ་ནས་ཇོ་ཡིན་བྱས་ད་མཚོ་སའིཌ་ལ་ཡ་རང་ཅག་ལོག་དེ། ཧོབ་ཕུ་ལི་ད་ང་ཚོ་མགྱོགས་པོ་སླེབས་ན་འགྲིག་ས་རེད། ཧ་ཅང་ལ་ན་ཕར་འགྲོ་དུས་ཙམ་པ་ལ་བྷས་ཀྱི་ཊའི་མིང་ཡོད་ར། ཡ་འོ་དེ་རྗེས་ཟིན་དགོས་ར། འོ་དེ་གི་ཤི་ས་དེ་རིང་ཌ་བལ་ཝོག་ཨའུཊ། ང་ཚོ་ཡ་ད་གིན་ལྷོད་ལྷོད་ཞིག་འགྲོ་ད་སི་པིཌ་ག་འགྲོ། ད་གིན་ང་ཚོ་དངོས་གནས་ཧའི་ཀིང་འདི་རེད། ཧའི་ཀིང་མོ་ཌ་རེཊ་འདིར། ད་ང་ཚོ་ཨེཌ་ཝན་སི་ཧའི་ཀིང་འགྲོ་གོ་ར་ད། ཨོ་ཨེཌ་ཝན་སི་ག་ལ་ཝེ། ཤིང་སྐྱེ་གོ་སེ། ཊེན་ནི་ག་འགྲོ་སྐྱེ་ག་ཤིང་སྐྱེ་འདི། པོ་ལ་སི། ཤི་ན། ཡང་གོ་ལ་སི་པོ་ལ་སི། ཤི་སྟ། ད། ཀར་ཌི་ཡོ་རེད་ཀར་ཌི་ཡོ། ཌ་བལ་ཀར་ཌི་ཡོ། ད་ང་ཚོ་ཌམ་བྷེལ། ཨ་ལེ་མ་རེད། དེ་ཊེན་འགྲོ་གི་ཡོད་ཀྱི་རེད་མེད་ན་དེ་གི། ཊེན་འགྲོ་གི་ཡོད་ཀྱི་རེད་མེད་ན་དེ། ཊེན་ཐག་རིང་མོ་དེ། ཧ་སན་ཝེ་ལི་སའིཌ་ནས་འགྲོ་གོ་ར། འོ་དེ་གི་སྐད་གོ་གི་ཡོད་ཀྱི་རེད་མེད་ན། ཚར་གཉིས་གསུམ་གོ་སོང་། ད་ང་ཚོ་བྷས་འཇུ་ཡས་གཅིག་བྱས། དེང་སང་ནང་དབུགས་མགྱོགས་པོ་ཆགས་ཀྱི་འདུག་འོ་འདི། ནང་དབུགས་མགྱོགས་པོ་ཆགས་ཡོད་བསམ་ནས་སེམས་ཁྲལ་ཞུས། ད་ང་ཚོ་གྱེན་འགྲོ་ཅིག་འཛེག་ལེ་ས། ད་གྱེན་འདི་ག་འཛེག་བསྡད་ཡ། དབུགས་ས་ལེ། བྱེད་ཀྱི་མ་རེད། སི་པིཌ་འདི་ད་ཀ་ཡམ་ར་ཧོ་རེད། ཨ་རེ། རླུང་པོ་འདི་ར། སྣ་སྒོ་ནས་སྣ་ཆུ། དེ་རུ་ཐེན་ཙི་རེད། Oh my god. Oh gosh. འུ་ད་ཀྱེ། ཡ་ད་འོ་དེ་རེད། ཧ་སི་པིཌ་ཆག་སོང་ང་ཚོ་འདི། ཨ་ཡ་ང་ལ་ཧའི་པར་ཝེན་ཊི་ལེ་ཊི་ཆགས་སྐད། འདི་སུ་གིན་འདི། ཨ་འདི། ཧའི་པར་ཝེན་ཊི་ལེ་ཊི་ཆགས་ད། ཨ་འདི་སུ་གིན་འདི། ཨ་བྷི་ལེག་མའུན་ཊེན་आ गया। ཨ་ཇེ། ཝེ། ད་ད་བྷི་ལེག་མའུན་ཊེན་आ गया। ཛུ་མ་ཚ་ལེ། ཨེ་མི་ར་ཤེ། མཱསི་གྱོན་ཛ་དེ་ཤུ་ཝེ། ཌ་བལ་མཱསི་གྱོན་ཤུ་ཀུ་ཅི་སུམ། ཧའི། ང་ཚོ་ད་ལྟ་ལ་ང་ཡིན་འདྲ་བོ་ཞིག་སླེབས་ད། ཧའི། གྱེན་འདུག་ཅག་ཞུ་ཛ་ཡིན་ད། ཨ་མ་དབུགས་ས་ནས། ཏིས་རེ་སི་བྱེད་ར། ཡང་ཞེ་ར་ཞེ་ར་བསྡད་མེད། རེ་སི་བྱེད་ཆུ་བཏུང་ཡང་ཡང་ལངས་མགྱོགས་མགྱོགས་འགྲོ་ཡིན་པ། ད་ཉན་པ་ཟེར་གི་ཟེར་གི་འགྲོ་དེ་ད། ཏིས་ཨེ་ནར་ཇི་ལས་བྱེད། ཨོ་ང་ཚོ་ཉིན་གུང་ཁ་ལག་ཟ་ཡ་མ་ར། ད་ངས་ཞོགས་ཀས་གཅིག་ཟ་ཡིན་པ། འོ་དེ་རྗེས་ལ་ཉིན་གུང་ཁ་ལག་ཟ་མེད་ཨ། ད་ངས་ང་ཚོ། ད་ངས་ང་ཚོ་ཡ། རེ་སི་སྐར་མ་5་གཅིག་བྱེད་ཡིན་གྱི། སྐར་མ་5་བས་བྱེད་ཡོད་མ། སྐར་མ་2་བྱེད་ར། ཀོན་ཊི་ནིའུ་འགྲོ་ཡི། ཀོན་ཊི་ནིའུ་ཀོན་ཊི་ནིའུ། ས་ད་གིན་ང་ཚོ་ཀོན་ཊི་ནིའུ་འགྲོ་ཡི། ཧའི་ཀྲ་མ་འགྲོ་ར་ད་གི། མ་ང་ཨེབ་སི་འདི་ལྟ་འདོད། ཨེབ་སི་འདི་ལ་མ་ཤི་གཞན་པ་ལྟ་ཡ་མི་འདུག་རི་གང་ཟ་འདོད་ད་ད། བྷི་ལེག་མའུན་ཊེན་སྒང་ལ་ཡར་འགྲོ། ཨ་ནི་མར་བབས་དགོས་ད། ཨི་གམ་སི་ལྟ་བུ་ཞིག་འཛེགས་ཚར་ཡིན། འོ་སུ་འཛེགས། ཧའི་ཤིས་ད། དབུགས་ཏིས་བཏང་འདུག་ད། ཧ་འདི་གང་ཡར་འཛེགས་འདུག་ཧ་ཡ་འདི་བཞིན་ཡར་ཡར་ཡར་འཛེགས་འདུག་ཝོམ་ཨབ་ཆགས་ས། ཌ་བལ་ཝོག་ཨའུཊ། ད་ང་ཚང་མ་རྒྱུག་པ། རྒྱུག་པ་གཅིག་གཅིག་འཁྱེར་འགྲོ་བསྡད་རེད་ད། རླུང་མ་རྒྱག་ར་གྲང་གི་འདུག་རྒྱུག་པ་འདི་སླེབས་ར་ཏིས། སོག་འགྲོ། པིག་མོ་འདི་ཚོ། རེ་རེ་འགྲོ་ཆ་ངེ་འགྲོ་ཕྱིས། ཨེ་པིག་མོ་ཌིས་ཀོ་འཁྲབ་རོགས་བྱེད་ངའི་རྐང་པ། ཧོ། ཧོ་ཀྲ་མོ་འཛེགས་འདུག་ད་དེ། གང་གང་ཚ་འཛེགས་འདུག་དེ་སན་སེཊ་ཆ་རུ་ད། སན་སེཊ་होने वाला है यार। चलो, 1 घंटा तो है अभी। चलो, चलो। ཧའི་ད་བྷི་ལེག་མའུན་ཊེན། མེ། སོ་ལེ་ད་དཀའ་ལས་རྒྱབ་རྒྱབ། མེ་ལེགས་མ་ཏོ་ད། རི་ཀོཌ་ཤར་ད་ཝེ། དེ་རིང་ང་ཚོ་གསུམ་གྱིས་བྷི་ལེག་མའུན་ཊེན་ཆུ་ཚོད་ཕྱེད་ཀ་ལ་ཡར་སླེབས། ཚོ་མ་ཏོ། གང་ས་ཁང་བུ་ད། ད་ལེགས་མ་ཏོ། ད་ཡ་ཚོ་འདི་ནས་ཡར་འགྲོ། རོ། ཝེ། ངས་ཐེའོ་འཛུམ་ཐེའོ། བིའུ་མཐོང་གི་རེད། རླུང་བུ་སྐད་གོ་དེ། ཨོ། ཤེས། ཤོ། དེ། ཇང་གལ་དཀྱིལ་མ་ལ་འདུག་ད་ང་ཚང་མ། ང་ཚང་མ་ཡིན་གྱི་ང་ཚོ་གསུམ་ཀ་ཧེར་མན་སི་ཊེཊ་པཱརཀ་གི་དཀྱིལ་ཁོ་རང་ལ་ཡོད་རེད་ད། ཧའི། གྲང་གྲང་། སླེབས་ད་ང་ཚོ་ཨོ་སི་རི་སྒང་ལ་ད་སླེབས་ཚར་སོང་། ཨེ་འདྲ་མགྱོགས་པོ་འཛེགས་ཡིན་བས་ང་ཚོ། ནམ་རྒྱུན་རི་སྒང་འཛེགས་ཡིན་ན། རེས་ཅིག་ཅིག་ཨོ་སི་ཐོག་གི་ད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 ངངས་སྐྲག་གི་དབུགས་བསགས་བསགས་བྱས་ནས་ད་འདོད་ཤུགས་རྒྱག་མིན་པ། ད་འདོད་ཏིས་ག་རོ་ཡར་འགྲོ་འདུག་ད་ཁྱེད་འགྲོ། རླུང་བུ་གཡུག་རོགས་བྱེད། ཨ་ཆུ་ཆུ་ཆུ། ད་གི་འདུག་བི་རི་མང་པོ་རྒྱག་ས་ཧ་གོ་མ་སོང་ད་ར་ཡག་པོ་མཐོང་མི་འདུག་འདི་གི་ལ་ས་མེན་ཧེ་ཊན་ཕ་ཡི་འདུག་ལ་སྟེ། མཐོང་དེ་དེ་ག་ས་ཕ་ཡི་འདུག་ཡག་པོ་བྱས་ནས། དེ། དེ་མེན་ཧེ་ཊན་ག་འདྲ་སྙིང་རྗེ་མོ་མཐོང་དེ་རི་མོ་བྲིས་ཡོད་རོགས་མཐོང་དེ་མ་ད། བསྟན་ད། ཧ་ཆོམ་ནས་ད་ཧ་འདྲ་འགྲོ། ལང་ཀ་ད་ཡོད་ཀྱང་། སྟག་དེ་ག་འདུག་སྟག་དེ་མི་འདུག་ཨ། ཨ་ལེ་ལང་ཀ་འདུག་ཨ་ཡ། ཆོམ་འདྲ་འདུག་ཅི། ད་གྲང་འདི་ཆེན་པོ་འདུག་ལང་ཀ་འདུག་ཨ་དེ། དེ་སན་སེཊ་མ་ཆགས་ངེས་ནི་ར་སན་སེཊ་ཆགས་འགྲོ་འདུག་ད་ད་ང་ཚོ་ད་བས་ནི་ལང་ཀ་སླེབས་སོང་། ལེགས་དེ། སྙིང་རྗེ་འདི་ཤིང་སྡོང་དེ་དང་བིའུ་དེ་ལ་སྙིང་རྗེ་ལ། ཨ་མ། ག་ནས་བབས་པའི་ཝེ། ང་ཚོ་དེ་བབས་དེ་ཡ་ད། འདི་ཡའི་གང་ཟག་འཇོག་ཚོགས་ར་རི་ཕ་ཆོས་སའིཌ་གང་ཟག་གང་མི་འདུག་ར། འདི་རི་ཚུ་ཆོས་སའིཌ་གང་ཟག་གང་ར་ཤི་འདིར་མ་གང་ཟག་གང་ར། ད་ཐུབ་ལ་མ་བབས་དུ་ཡང་གང་འདི་ཟབ་ས་བྱུང་ར། ཨ་ཅུ། ཡག་པོ་བྱུང་སོང་ང་ཚོ་ཊའི་མིང་ཏག་ཏག་ལ་མ་སླེབས་ས་རེད་ཡག་པོ་བྱུང་། ད་ཡང་ག་རེ་པོ་རོབ་ལེམ་ཡོད་ལབ་ན་ལེག་འགྲམ་སླེབས་དུས་སིག་ནལ་རག་གི་མ་རེད། ད་ངས་སིག་ནལ་མི་འདུག་མོ་ཊ་སྐད་བཏང་དགོས་ར། ད་འོ་དེ་སིག་ནལ་ཅིག་རག་ཤོག་ཡང་མིན་ན་མི་དེ་ཚོ་ཐུག་པ་ཤོག་ད་སིལ་ཝར་མའིན་རོཌ་ཇོའིན་བྱས་རེད། Oh, thank God. ད་འདིར་མ་ད་ད་གངས་དེ་འདྲ་མང་པོ་འདུག་ཡར་མ་འཕར་བ་དེ་ནས་ཡར་སླེབས། ཁོ་བཟང་ས་མར་སླེབས་ཟེར། ས་དེ་རྐང་པ་རང་ཅང་མ་བྱེད་དེ་རྐང་པ་དེ། གང་ཡིན་དེ། མར་འགྲོ་དེ་མར་འགྲོ་ཤོག་དེ། མར་འགྲོ་ཤོག་ཁོ་ཚོ་འདི་པར་དེ་ལ་ལྷ་ཡིན་ཟེར་ཡར་འགྲོ་ག་མ་འགྲོ་ག་ལ་ནི་ཨ། ཚུར་ལེན་གྱི་རོ། ཕ་ནི་ཚུར་ལེན་གྱི། ཕ་ནི་ཚུར་ལེན་དེ་ནས་ཡར་འཛེགས་ཨ་ནི་མར་བབས། ད་ང་ཚོ་དེ་ཏག་ཏག་སླེབས་ད། ཊའི་མིང་ཡག་པོ་ཞེ་པོ་ཅིག་ལ་སླེབས། ད། སན་སེཊ་དེ་ཕ་གི་ཏག་ཏག་ཆགས་བསྡད་ཤག་ར། ཊའི་མིང་དཔེ་ཡག་པོ་ཅིག་སླེབས། ཆུ་ཚོད་ག་ཚོད་ཆགས་འདུག་ཞི་བ་འདྲ་བོ་ཅིག་ཡིན་ས་རེད། ནང་མོ་ཆགས་ཡོད་བསམ་དངངས་སྐྲག་ཞིག་སྐྱེས་ང་ཚོ་ཅིག་ད། འདིའི་ལམ་ཁ་འདིའི་མིང་ལ་སིལ་ཝར་མའིན་རོཌ་ལབ། ང་ཚོ་བྷེ་ལེག་མའུན་ཊེན་རོཌ། བྷེ་ལེག་མའུན་ཊེན་འདི་མར་བབས། བབས་ཚར་ད་འདི་སིལ་ཝར་མའིན་རོཌ་འདི་ཀ་ནེག་བྱེད། བིའུ་དཔེ་ཡག་པོ་འདུག་དཀའ་ལས་མང་པོ་རྒྱག་རེད་ལེ། ཨོ། ང་ཚོ་ཁ་ཆེ་ལེ་ཌ་བལ་ཧའིག་བྱེད། ར། ཨོ། ཌ་བལ་ཧའིག་ནམ་རྒྱུན་རི་ག་འཛེག་དུས་ད་ར་ང་རྐུབ་སྟོད་ར་དེ་རིང་ད་ངས་ཁོ་ཚོའི་འགྲོ་ཁྲིད་མ་ང་ར། ཁ་ཆེ་ལ། ནང་མོ་ཆགས་ཡོད་རེད་བསམ་ཞེས། ཨོ། ལ་ཁ་བོ་ལ། ཊོ་ཤ་དེ་འདྲ་ཡོད་མ་ར། ཨོ། ད་དེ་གད་མོ་བརྗོད་མ་ར། ཨོ། ང་ཚོ་གསུམ་ག་ནོར་ལེས་ཀྱི་ཨ། འདི་གི་ཐེ་བ་དང་མོ་ཚར། གོར་མ་སྐྱེ་རི་ག་ལ་ཡར་འཛེགས་མར་བབས་ཤིག་ཨ། ཨོ། སྙིང་རྗེ་དྲགས། इसके बहाने ब्लैक माउंटेन बिताया ར་ར། ཨོ་དཔེ་ཚ་བོ་འགྲོ། གཞན་པ་ད་ར་མ་རེད་ར། ཡ། གཞན་པ་ང་ཚོ་མའུན་ཊེན་སི་ཀིབ་ཕྱིན་འགྲོ་ཡ་ཕྱིར། ཨོ། ལམ་ཁ་ཞེ་པོ་སྡུག་ཅག་ནོར་སོང་ད་དེ་རེད། ཡིན་ནའི་སྐྱིད་པོ་བྱུང་ས། ཨོ་སྨྱོན་པ་འགྲོ་འགྲོ་ད་ཧ་གོ་ཧ། པི་ཏི་རི་ཅང་འགྲོ། མ་རེད་ཀོ་ར་ཀོ་རེ་རེད། ལམ་ཁ་འདི་རེད་ཡིན་ནའི་ག་རེ། ང་ཚོ་རི་དེ་རྒྱབ་ཕར་གཡུག་ནས་འགྲོ། རྒྱབ་ཀྱི་རྒྱབ་འགྲོ་བད་ཁོ་ར། ཧའི་ཝེ་དེར། ཨོ། ད་ངས་ད་གིན་ལབ་ས་དེ་ལ་སླེབས་དུས་སིག་ནལ་མ་རག་ན་ག་འདྲ་རག་གི་མ་རེད། ད་སིག་ནལ་མི་འདུག་ད་དེ་ནས་མར་གོམ་པ་རྒྱག་དེ་ཡ་སིག་ནལ་རག་ཡ་བྱེད་དུ། དེ་རིང་ཉིན་མོ་ཉིན་ག་ཨེ་ལས་དེ། ཕྱི་རུ་འགྲོ་ཡ་ཡིན་པ། གོམ་པ་རྒྱག་ཡ་ཡིན་པ། ད་རྒྱབ་ལས། ད་རྒྱབ་ལས། ཕའི། ཕའི་དཔེ་སྔ་པོ་བན་ཕྱིན་ཚར་ཤག་མི་ཚང་མ་ལས་ཀ་བྱེད་ཚང་མ་ལོག་ཚར་ཤག་ད་འགྲོ་དེ་ཡོ། མཐོང་དེ་ནང་རེད་ད། དེ་མཐོང་གི་འདུག་ནང་རེད། ད་ང་ཚོ་ལམ་ཁ་འགྲོ་དེ་ར་ཇོ་རུ་ལམ་ཁ་ལ་ད་མི་གཅིག་ང་ཚོ་ལ་དཔེ་ཡག་པོ་དེ་བྱས། ཕའི་རི་ཙམ་ད་ད་གི་འདི་སྒང་ལ་གནམ་གྱི་འདི་སྒང་ལ་ཅིག་མཐོང་གི་ཡ། འོ་འདི་ཡིན་ཟེར། རེད་འདུག་རེད་འདུག་རེད་ད། ད་ལ་ད་ད་དེ་རིང་ཁ་ཅིག་ད། ད་དེ་རིང་ན་ལམ་ཁ་ལ་ལ་ན་ལ་ན་ལ་ན་ཏི་ཅ་གར་བྱས། མ་རེད་ང་ཚོ་ཤིང་ནགས་ནང་ལ་གོམ་པ་ག་ཚོད་བརྒྱབ། ལ་མེ་ལ་མེ་ད་ལྟ་ལས་ལ་སྟེ་ལ། ལ་སྟེ་ལ་ག་ཚོད་བརྒྱབ། ནག་ཁུང་ཆ་རོ་ཆ་རོ་ཞིག་ཧའོ་ཡ། མོ་ཊ་ར་ད་ཕར་འགྲོ་མཁན་ད་ང་ཚོ་ཡི་མར་འགྲོ་གོ་ར། ཡར་འགྲོ་མཁན་དེ་ཚོ་ང་ཚོ་བཀག་མ་བཀག་ཡོད་མ་རེད། མོ་ར། ནས་ཊ་རའི་བྱེད་ར་ཞིག་ཕོན་འགྲོ་བཏང་རོགས་བྱེད་ན་འགྲོ་བསམ། མར་འགྲོ་མཁན་བརྗོད་ར། མོ་ཊ་གསུམ་འགྲོ་སོང་ར། ཨ་ནི་བཀག་ཡ་ཊ་རའི་བྱེད་དུས་ཙམ་པ་ལ་བཀག་མ་སོང་དེ། ཡ། ད་ངས་ལབ་ཡིན་ཁ་ཡོད་མ་རེད་ལས་མི་དེ་ཚོ་པས་ང་ཚོ་མཐོང་བ་དང་ཞལ་ཡིན་པ་རེད་ལས་ཚང་མ་དུག་དུག་པོ། ནག་པོ་དུག་པོ། ཁོ་ར་ནག་པོ་གྱོན་ཞྭ་མོ་གྱོན་ཁུག་མ་འདྲ་བོ་ཇག་པ་འདྲ་བོ་ཡིན་སྲིད་ར་བསམ་གི་ར་ལས་ཁ་ཡོད་མ་རེད་ལས་ར། ལ་སི་ལ་འུ་ཐུག་སོང་ད། སིག་ནལ་ནི་རག་མི་འདུག་ར་ད་ཁ་ཤོ་སོང་ད། ད་ཅིག་མི་འདྲ་བོ་ཅིག་སླེབས་ན་ད་ང་སེམས་པ་གཏིང་ནས་ཅིག་ཆེ་བོ་སོང་། མོ་ཊ་ལས་མོ་ཊ་ལས་ལས་སོང་། ད་ལ་སི་མོ་ཊ་ཞིག་སླེབས་འདུག་ར་ད་དང་པོ་ནས་སོ་སྨོན་ལམ་བཏབ་ཡིན་པ་ལྷ་ལ། སོ་སྨོན་ལམ་དེ་སེམས་པ་གཏིང་ནས་འདོན་ཡིན་ས་ར་ཡ། ད་ཀའོ་ཤོག་གུ་བཅུག་མཁན་ལས་ཨེ་ནོ་ར་ཕྱིན་པ་ར། Please, please, go to the ང་ཨེ་ནོ་ར་ཕྱིན་ར། Oh my God. ད་ཡ་སི་ཊོ་སི་ཀ་སི་ཀེ། ཨིན་ཇི་མི་ཤི་འདུག་ར། མི་ཡག་པོ་འདུག་ཁ་ཆེ་ལ་བ། ཇེམ་སི་ས། ཇེམ་སི་ལ་ཁོ་རང་གི་མིང་ཡོད། དང་པོ་ད་ང་ཚོ་ཏིས་ཞེས་ད་ཡང་། དང་པོ་མི་མ་ར་མོ་ཊ་བཀག་རོགས་མ་བྱེད་ནས་སེམས་ཁྲལ་ཞིག་འདུག་ར། མོ་ཊ་བཀག་ཚེ་ནང་ལོགས་འཛུལ་ཚར་ན་ཡང་སེམས་ཁྲལ་ད་ག་པར་ཁྲིད་ཀྱི་ཡོད་ནས། སེམས་པ་ལ་སེམས་ཁྲལ་དཔེ་རེད། ཁོ་ཡི་སིག་ནལ་ཡོད་ས་ཅིག་ལ་བཀག་སོང་ར། རེ་སི་ཨེ་རི་ཡ་འདི་གུང་ཁ་ལ་སྒོ་རྒྱག་གོ་རེད་ལ་སང་ངས་ཨུ་བར་ལ་དཔེ་ཊ་རའི་བྱས་ར། སིག་ནལ་ལི་ཁོར་མི་འདུག་སུ་གཅིག་འདི་ཆགས་ཀྱི་མི་འདུག་ར་ནེ་ཊི་ཝརཀ་ཅིག་ཡོད་ར་ས་ཆ་འདི་ཡ་འདི་སྟོན་གོ་ར། ཡ། ལི་ཁོར་མི་འདུག་ཁོ་ཡི་ག་འགྲོ་ཡིན་ལ་ས་ང་ཚོ་འདི་འདི་ཕར་ལོག་འགྲོ་ཡིན་ལ་པ་ད་ངས་གཅིག་ལ་འོང་ཁྱོད་ཚོ་ལ་མེ་ཊོ་ནོར་ཐི་གི་སི་ཊེ་ཤན་ལ་སྐྱེལ་གོ་ལ་སོང་དེ། ནི་གྷེ་རི་སན་འདི་སི་ཊེ་ཤན་མིང་གྷེ་རི་སན་རེད་ཤག་ནི་ཏག་ཏག་རེད་བསམ་ས་ཁོ་རང་སྟབས་ཀྱིས་ཡ་ནས་ཁོ་རང་ནང་འདི་ཡེ་རེད་འདི་གི་འདུག་ང་ཚོ་ཧ་ཌ་སན་རི་ཝར་གྱི་ཕར་ཕྱོགས་སའིཌ་ལ་ཡོད་ར། ཚུར་སའིཌ་སྐྱེལ་ས། ཁོ་ཚུར་ཕྱོགས་སའིཌ་ད་ལྟ་བེར་མའུན་ཊེན་ཨེ་རི་ཡ་ཅིག་མ་རེད། འོ་འདི་སའིཌ་ལ་ཚུར་སྐྱེལ། ཨ་ནི་འདི་སི་ཊེ་ཤན་ལ་ཏག་ཏག་སྐྱེལ། ཁྱོད་ཚོ་གསུམ་ས་ཆ་སེབ་ཅིག་མ་སླེབས་བར་དུ་ངེད་ཀྱི་ཨེ་འདྲ་གཡུག་འགྲོ་ཡ་མེད་ལ་ཟ། མེད་ལ་སོང་གཡུག་འགྲོ་ཡ་མེད་ལ། མི་དཔེ་ཡག་པོ་འདུག་མི་ཡོད་ཡག་པོ་ལྷ་ཡི་དཀོན་མཆོག་བཏང་བཞག་ལ་ཟེར་ད་ཨ་ཅག་ཡ། ད་ཁྱོད་ད་བི་དི་ཡ་ཁྲིས་པ་ཁྲིས་ས་ཡ་ད་ང་སའི་ཀོ་ཤ་ས་གོ་ས་ཨེན་སར་ད་དེ་གཞན་པ་ཅིག་ཁྲིད་འགྲོ་མེད་ཟེར་རྔམ་ར་གས་ཇོ། ཁོ་ནང་བསྡད་ཡོད་ཡོད་ཨ་ནི་འདི་ནི་ཕར་འགྲོ་ལ་འདུག་ཤེས་མ་ཟེར། འོ་འོ་ད་ཤེས་མ་ཟེར། དེ་ཤེས་མ་སོང་། སྐད་ཆ་མང་པོ་དྲིས་འདུག་ཨ་ནི་ང་ཚོ་ཧའི་ཀིང་འགྲོ་མང་པོ་ལབ་ཡིན་པ། ཨ་ནི་ཁོ་ཨའི་ཌི་ཡ་རོགས་སྤྲད་ས་ཕར་འགྲོ་ཚུར་འགྲོ་བྱེད་ཡག་མང་པོ་ལབ་ས། མི་འདི་ལབ་ས་ཁྱོད་ཚོ་དུག་ལོག་ལྟ་ད་ལབ་ས། དུག་ལོག་ནག་པོ་གྱོན། ད་ག་ལ་དུག་ལོག་རི་ལ་འགྲོ་ཞེད་མ་སོང་ད། ས་ལ་ཁུག་པ་ཅན་མི་ཤི་མ་ཤི་གང་སུ་གྱོན་ས། ཁ་ལོ་ད་ད་འདི་སུ་བྱེད། ད། ཨ་ཡ། འདི། ད་ང་ལམ་ཁར་འགྲོ་དུས་ལ་ཡོད་ཞེས་ས། བ་པུ་རེ་ད་ག་རི་མ་ལེན་ད་ད་རིང་ད་དཀོན་མཆོག་གསུམ་ད་ལྷ་ཡ་རེད་འདུག་བསམ་ས། ད་དོམ་ལ་ནི་དོམ་ལ་ཞིག་འདུག་ར་དཀོན་མཆོག་གསུམ་ལམ་ཁ་ལ། ཨ་ནི་ག་རི་སུ་བཀག་ནས་བས་སུ་གང་ཞིག་ག་རི་མི་འདུག་ཡ་ད། ག་རི་མ་བཀག་ན་ག་ཅོག་ལས་དཀོན་མཆོག་གསུམ་བཀག་ཡ་ལ་ཨ། ག་རི་ཀི་མ་འོ་ར་ལམ་ཁ་འོ་ར་ལངས་བསྡད་ན་བཀག་ཡ་ར་ལས་བྱ་མི། ཡེ་ཤེས་ཀྱང་ཡོད་ལམ་འགྲོ་གི་དཀོན་མཆོག་གསུམ་སིག་ནལ་ཆད་མེད་ར། ད་ལྟ་མོ་ཊ་ན་ས་མར་སམ་ནང་ལ་ཧོ། མོ་ཊ་ན་འཛུལ་བ་དང་ཚ་སོབ་བྱེད་མ་ཟད། ཨ་ཅེ་ང་གཉིས་ད་འཇམ་ཤོས་རེད་ཤག་གི་རང་ཤེས་ཤེས་ཨོ་སི་པ་མོ་ཡོད་ཤག་ཅི་སོ་ཡོད། མི་དེ་ལ་ས་ཆུ་ཚོད་གཅིག་ཟེར་ལ་ས། གྲང་ཟེར་ལ་སྙིང་རྗེ་ཚ་བོ་དང་ས་ཨ། མི་ཁྱུ་དོ་ཉང་ནི་ཉང་ནི་གཅིག་ཚོར་བ་ཞིག་དོ། འདི་རི་འདི་ག་ག་འདྲ་ལས་ས་བ། ད་འདི་ད་ཤི་ནས་དྲན་པ་བརྗེད་ཀྱི་མ་རེད། ས་ཡིན་ང་ཚོ་ནིའུ་སི་ཧེཌ་ལའིན་ལ་སླེབས་རོགས་བྱེད་སོང་། མི་གི་ད་ཨེ་མར་ཇེན་སི་ཀོལ་ཁོ་རང་བཏང་ཡིན་པ། ཨེ་མར་ཇེན་སི་ཀོལ་སིག་ནལ་མེད་ན་ཡིན་འགྲོ་མི་འདུག་འཇོག་གི་ཤ། བྷེ་ལེག་མའུན་ཊེན་ག་འདྲ་སླེབས་ས་བ། ལེས་ཊེན་ལེས། ཊེན་ལེས། ད་འགྲོ། བྷེ་ལེག་མའུན་ཊེན་ག་འདྲ་སླེབས་ས་བ། བྷེ་ལེག་མའུན་ཊེན་ད་ང་ཚོ་ཡོད་ཚང་ཙ་ཡིན། ད་རྔམ་སྐྲག་གི་ལ་ད་འདི་ཚོ་པུ་ར་འདིར་ཨེགས་སི་པི་རི་ཡན་སི། ང་ཚོ་གར་བྱེད་ཧོ་ཡ་ང་ཚོ་ཡོད་ཨ། མེན་ཊྲེལ་ཊྲེལ་འགྲོ་ས་ལམ་ཁ་དེ་ཡ། ཊྲེལ་འགྲོ་ས་ལམ་ཁ་དེ་ནོར་རོ་ཨ། དེ་ལས་ནས་ཕྱིན་པྲོབ་ལེམ་འགོ་བཙུགས་ད་ང་ཚོ་ཨ་རོ། ལེཊ་ཆགས་རེད། ཨ་ནི་མོ་ཊ་རག་མ་རེད། གཞན་པ་ད་མི་དེ་ཚོ་ང་འགྲོ་ཞུ་གི་ལས་ཀ་བྱེད་ངེས་འདུག་ད་ཊྲེལ་ལེས་དེ། ཨ་ཅེ་ལ་ང་ཨུལ་ཊ་དེ་ལ་མ་བསྡད་འོ་ལོ་ཀུ་ཅི། ད་ལྷོད་ཤིང་འགྲོ་ཤི་སེ། ཨོ་ད་ཇེག་སན་ཨའི་ལེ་ཐུག་པ་སོང་སོང་། ད་ཨོ་ཇེག་སན་ཨའི་ལེ་ད་ཐུག་པ། ཐུག་པ། ད་གིན་ཐུག་པ་ལ་ད་ར་མིག་ན་ཐུག་པ་ཡང་ཡང་མཐོང་སོང་། དགོན་པ་ཤིང་ནགས་ནང་ལ་འགྲོ་བསྡད་ཡོད་ད། ས་ཏྲ་ལ་ང་ཚོ་ཤིང་ནགས་ནང་ལ་འགྲོ་བསྡད་ཡོད་ད། ངས་ད་གིན་བི་ཌིའོ་ཞེ་དྲག་བརྒྱབ་མེད། ཁ་ཅིག་ལ་ན། བེ་ཊི་རི་མགྱོགས་པོ་ཟ་ཡི་རོ། བེག་ཨབ་ཅག་ཅག་ཡོད་ད་ཡོད་ད། ཡིན་ནའི་ད་ང་སིག་ནལ་འཚོལ་གི་བྲེལ་བ་མང་ང་ཆེ། ལམ་ཁ་ལ་ཏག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 ་འབྱོར་ཡ་གི་བྲེལ་བ་མང་ང་ཆེ་བྱས་ནས་བི་ཌིའོ་བརྒྱབ་མེད་བ། འོང་འདི། ད་ལྟ་ལམ་ཁ་ཨེ་འདྲ་ག་ལ་འོ་རེད། སེམས་ཁྲལ་ནང་ལ་འགྲོ་དུས་ཙམ་པ་ལ་དེ། གྲོད་ཁོག་ལྟོགས་ནས་མིག་ནང་ཐུག་པ་མཐོང་བསྡད་ཅོ། གྲང་མོ་ར་འདི་ག་ལ། ཨ་མ་མི་ལྷ་ལྷ་གི་ཡ་ཏག་ཏག་བཏང་སྐད། མ་རེད། ཁོ་ནང་འདི་སའིཌ་ཡིན་ལ་ང་འདིར་སའིཌ་འདིར་འགྲོ་ཡིན་ལ་སོང་། ཨ་ལེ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 ། རླུང་རྟ་ཏག་ཏག་བསྒྱུར་ཤག་མི་འདི་སུ་སའིཌ་ཏག་ཏག་ལི་གཞན་པ་ང་ཚོ་ཧཌ་སན་རི་ཝར་གི་ཨོ་པོ་ཟིཊ་སའིཌ་ལ་ཡོད་རོ། གེ་མོ་ནི་གེ་ཟམ་པ་འདི་གེ་ས། ཁོ་གི་ཊྲེན་ལེན་ལ་འདི་ཙམ་པ་ལ་ང་ཧར་བསམ་སོང་བས་ཊྲེན་ད་ཡོད་འགོར་གི་ར་བསམ་སོང་། ཁྱོད་འོ་ཙམ་ལེན་པ་འདི་ངོ་ང་ལེན་པ། འོ་འདི་ཊྲེན་འདི་འདི་རེད། ཕ་ཡུལ་སའིཌ་ཊྲེན་ལེན་འོ་མ་ར། ད་ཁོ་ཆུ་སའིཌ་ར། ད་འདི་ད་ཨ་རམ་མགྱོགས་པོ་དཔེ་ལི། འོ་འདི་མགྱོགས་པོ་དཔེ་ལི་རེད། ང་ཚོ་བ་སི་ལ་མགྱོགས་པ་ལི། བ་སི་ལ་མགྱོགས་པ་ལི་རེད། ན་ཡེ་མ་རེད། ན་ཡེ་མ་རེད། ཁོ་ཚོ་ང་ས་ཧོ་ཊེལ་འདི་ང་ས་རེ་སོང་ང་མོ་མོ་ས་མི་འདུག་ནི།